ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོ་བོད་ཟླ་5པ་གི་ཚེས་24དང་། སྤྱི་ལོ་2016ལོ་ཟླ་7པ་གི་ཚེས་28རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རྒྱལ་ས་ནང་གི་ལ་དྭགས་ནང་པ་གི་ཚོགས་པ་གི་ཇོ་ཁང་དང་ཁ་ཆེ་གི་ཆོས་ཁང་བཅས་ཀྱི་ནང་གནས་གཟིགས་དང་ཚོགས་མི་ཚོ་ལ་བཀའ་སློབ་སྩལ་ཡོད་པར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་རྒྱ་གར་དུ་བདེ་འབྱོར་བྱུང་ཡོད་པར། ཆབ་སྲིད་བཙོན་པ་སོ་དཀར་བློ་གྲོས་རྒྱ་མཚོ་ལགས་ཉེ་ཆར་བཙོན་གྲོལ་བྱུང་ཡོད་ཀྱང་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་27ཉིན་གྱི་སྔ་དྲོ་གི་ཆུ་ཚོད་8དང་སྐར་མ་15ཐོག་ཞི་བའི་ཚལ་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་ཏེ། ལ་དྭགས་གླེ་རྒྱལ་ས་ནང་ཆགས་ཡོད་པའི་ལ་དྭགས་ནང་པ་གི་ཚོགས་པ་གི་ཇོ་ཁང་ལ་གནས་གཟིགས་དང་། དེ་གི་ཉེ་འཁྲིས་སུ་ཆགས་ཡོད་པའི་ཁ་ཆེ་གི་ཆོས་ཁང་ཨན་ཇ་མན་དང་གནས་གཟིགས་སོགས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ཨོ་གླིང་ཚོགས་གཙོ་གཙོས་པའི་ཚོགས་མི་ཚོ་ལ་བཀའ་སློབ་སྩལ་ཡོད་འདུག། སྐབས་དེར་༸གོང་ས་མཆོག་གིས་བོད་དང་ལ་དྭགས་སོགས་ནང་བཞུགས་ཡོད་པའི་མི་མང་ཚོ་ཆོས་ལུགས་ཕན་ཚུན་བར་གྱི་མཐུན་སྒྲིལ་གནང་དགོས་པ་དང་། ཆོས་ཡར་རྒྱས་གཏོང་ཆེད་སྐྱ་སེར་ཕོ་མོ་ཚང་མ་ངོས་ནས་བགྲོ་གླེང་སོགས་གང་མང་གནང་ཐུབ་པ་ཡིན་ན་ཕན་ཐོགས་བཟང་པོ་ཡོད་པའི་སྐོར་བཀའ་སློབ་སྩལ་ཡོད་སྐོར། ལ་དྭགས་གླེ་ནང་བཞུགས་ཡོད་པའི་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་གནང་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་རྒྱ་གར་དུ་བདེ་འབྱོར་བྱུང་ཡོད་པ་དང་། ད་ཆ་དབུས་སྣེ་ལེན་ཁང་དུ་བཞུགས་ཡོད་སྐོར་བསོད་ནམས་ལྷ་མོས་ངོ་སྤྲོད་གནང་གི་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་བོད་ནས་བྲོས་བྱོལ་གྱིས་ཟླ་འདིའི་ཕྱི་ཚེས་24ཉིན་གཞིས་ཀ་རྡ་རམ་ས་ལར་བདེ་འབྱོར་བྱུང་ཡོད་པ་དང་། སྐབས་དེར་བོད་ཀྱི་9་13ལས་འགུལ་ཚོགས་པས་ཕེབས་བསུའི་སྣེ་ལེན་ཞུས་འདུག། ཨ་རིའི་ནང་ཡོད་པའི་རིན་པོ་ཆེའི་སློབ་མ་དགེ་བཤེས་བསྟན་པ་ལགས་ཀྱིས་ཉི་མ་ལྷ་མོ་བལ་ཡུལ་སྣེ་ལེན་ཁང་གི་རྒྱ་གར་དུ་དམིགས་བསལ་གྱི་འགྲིམ་འགྲུལ་བརྒྱུད་ནས་བསྐྱལ་ཡོད་པ་གསུངས་བྱུང་། སྔ་ལོ་ཕྱི་ཟླ་7པའི་ཟླ་འགོར་ལི་ཐང་རྫོང་ས་གནས་ཁྲིམས་ཁང་གིས་རིན་པོ་ཆེའི་སྲིང་མོ་བསོད་ནམས་བདེ་སྐྱིད་དང་སྒྲོལ་དཀར་ལྷ་མོ་གཉིས་རིན་པོ་ཆེའི་ཐུག་འཕྲད་ལ་འགྲོ་བཅུག་ཅེས་ཁྲིད་ཡོད་ཀྱང་ཉིན་གྲངས་10ལྷག་རིང་སྒུག་བྱས་རྗེས་ཟླ་འདིའི་ཚེས་12ཉིན། རིན་པོ་ཆེ་དགོངས་པ་རྫོགས་ཡོད་སྐོར་བརྗོད་ཡོད་པ་ལས། དགོངས་པ་ཇི་ལྟར་རྫོགས་པ་དང་ག་དུས་རྫོགས་མིན་སོགས་འགྲེལ་བརྗོད་གང་ཡང་བྱས་མེད་པས། འབྲེལ་ཡོད་ཚོས་ད་དུང་ཡང་ཤེས་རྟོགས་གསལ་པོ་ཐུབ་མེད་ལ། སྐུ་ཕུང་ཡང་ནང་མིར་རྩིས་སྤྲོད་མ་བྱས་པར་འཕྲལ་དུ་ཞུགས་འབུལ་བྱས་ཡོད་པ་རེད། རྗེས་སུ་སྲིང་མོ་སྒྲོལ་དཀར་ལྷ་མོས་གཙོས་ནང་མི་ཚོས་ཕྱི་ཕྱོགས་སུ་རིན་པོ་ཆེ་འདས་གྲོངས་ཀྱི་གནས་ཚུལ་མཁོ་སྤྲོད་བྱས་པའི་དོགས་གཞིའི་འོག་འཛིན་བཟུང་བཀག་ཉར་བྱས་འདུག་ཀྱང་གཟའ་འཁོར་གཉིས་ཀྱི་རྗེས་ཕྱིར་ལོག་བཏང་ཡོད་པ་རེད། ཆབ་སྲིད་བཙོན་པ་སོ་དཀར་བློ་གྲོས་རྒྱ་མཚོ་ལགས་ཉེ་ཆར་བཙོན་གྲོལ་བྱུང་ཡོད་ཀྱང་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་འདུག། དེ་ཡང་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་དེ་སྔ་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་སྤེལ་བའི་ཉེས་འཛུགས་འོག་ལོ་ངོ་20ལྷག་གི་རིང་བཙོན་འཇུག་བྱས་པར། སོ་དཀར་བློ་གྲོས་རྒྱ་མཚོ་ལགས་སྤྱི་ལོ་2016ཟླ་5པ་གི་ཚེས་10ཉིན་བསྐྱར་དུ་ཕ་ཡུལ་ནས་འཛིན་བཟུང་བྱས་ཏེ། བཙོན་པ་ཚོ་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་ས་གི་འབྲི་རུ་རྫོང་གཙང་ཐང་བཙོན་ཁང་དུ་ཟླ་བ་གཉིས་དང་ཉིན་གྲངས་6གི་རིང་བཙོན་འཇུག་བྱས་རྗེས། ཟླ་འདི་གི་སྤྱི་ཚེས་22ཉིན་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་སྐྱོ་པོ་ཆགས་ཏེ། སྐུ་གཟུགས་ཀྱི་ལྗིད་ཚད་རྒྱ་མ་30ཆགས་ཡོད་པའི་གནས་ཚུལ་ཐོན་གི། རང་ལོ་55སོན་པའི་སོ་དཀར་བློ་གྲོས་རྒྱ་མཚོ་ནི་སོག་རྫོང་ཚ་དྲོ་ཡུལ་ཚོ་གི་སོ་དཀར་གྲོང་སྡེ་ནས་ཡིན་འདུག། ཡང་སམ་བྷོ་ཊ་གི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་དམིགས་བསལ་འགན་འཛིན་ཚོགས་འདུ་གི་ཐོག་བོད་མི་གི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་ལམ་སྟོན་བཀའ་སློབ་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སམ་བྷོ་ཊའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་དམིགས་བསལ་འགན་འཛིན་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ལམ་སྟོན་བཀའ་སློབ་གནང་སོང་། དེ་ཡང་སམ་བྷོ་ཊའི་སྤྱི་ཁྱབ་ཡིག་ཚང་ནས་ཕྱི་ལོ་2016ཟླ་བ་7པའི་ཚེས་27ནས་29བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཤེས་རབ་དགའ་ཚལ་སློབ་གླིང་ཚོགས་ཁང་ནང་དུ་སམ་བྷོ་ཊའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་དམིགས་བསལ་འགན་འཛིན་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་ཉིན་དང་པོ་འདི་ཚེས་27ཉིན་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དང་འབྲེལ་ཡོད་ལས་བྱེད་ཁག་ཅིག་དེ་བཞིན་ སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་འགན་འཛིན་20་བརྒལ་བ་ལྷན་འཛོམས་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལམ་སྟོན་བཀའ་སློབ་གནང་གསལ་དུ། བཀའ་ཤག་ནས་ཤེས་ཡོན་གལ་ཆེ་ཤོས་ལ་ངོས་འཛིན་པའི་ཐོག་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་ཤེས་རིག་ལས་ཁུངས་ནས་འཛིན་སྐྱོང་བྱས་པ་ཡིན་ན་དྲག་ག་ཡོང་ཡག་ཡིན་པ་གཟིགས་ནས་སློབ་གྲྭ་ཁག་རྩིས་ལེན་ཕྱོགས་ཐོག་འབད་བརྩོན་བྱས་འབྲས་སུ་སློབ་གྲྭ་གང་འཚམ་ཞིག་རྩིས་ལེན་ཐུབ་ཡོད་པར་བརྟེན། ད་ཆ་རྩིས་ལེན་ཟིན་པའི་སློབ་གྲྭ་ཁག་ནས་ཡར་རྒྱས་ཀྱི་རྣམ་པ་སྟོན་མ་ཐུབ་པ་ཡིན་ན་བོད་སློབ་འཛིན་ཚོགས་ནས་རྩིས་སྤྲད་མ་སྤྲད་མི་འདུག་གསུང་བ་མ་སྲིད་པ་ཡིན་ཙང་། དེ་ལྟར་མི་ཡོང་བ་ཞིག་གི་ཐོག་ཚང་མས་འགན་བཞེས་གནང་རོགས་ཞེས་ལམ་སྟོན་གནང་སོང་། ད་སྤྱི་ཡོངས་ནས་སློབ་གྲྭ་རྩིས་རག་དང་མ་རག་འདི་ལ་ཡང་ད་ད་ལན་སློབ་གྲྭ་རྩིས་རག་བཞག་པ་འདི་གས་ག་ཚོད་ཡར་རྒྱས་འགྲོ་གི་འདུག་འདི་ང་ཚོ་ལོ་ལྟར་རེ་བཞིན་ཟླ་བ་ཟླ་བ་ཡར་རྒྱས་འགྲོ་གི་ཡོད་ཟེར་དང་སྔོན་མ་འདི་འདྲས་ཡོད་རེད། ད་ལྟ་འདི་འདྲས་ཡོད་ཞེས་བྱས་ང་ཚོས་ཀྱི་ཁུངས་སྐྱེལ་ཡག་འབད་བརྩོན་བྱེད་དགོས་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བཀའ་སློབ་གནང་གསལ་དུ། ང་ཚོ་འབྲེལ་ཡོད་ཚང་མའི་འགན་གཙོ་བོ་དེ་བོད་ཕྲུག་ཚོའི་ཤེས་ཡོན་ཡར་རྒྱས་དང་ལྟ་སྐྱོང་ཚད་ལྡན་ཡོང་ཡ། དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་གི་ནང་བཟང་སྤྱོད་སྐོར་སློབ་ཁྲིད་བྱེད་དགོས་པ་གལ་ཆེ་ཡིན་པའི་སྐོར་བཀའ་སློབ་ཕེབས་པ་དགོངས་དོན་ལྟར། ང་ཚོའི་ངོས་ནས་དེའི་ཐོག་ཤུགས་སྣོན་བརྒྱབ་པའི་ཐོག་ནས་གང་ལྟར་ཚང་མས་ཤེས་ཡོན་ཐོག་སྔར་ལས་ལྷག་པ་ཡར་རྒྱས་ཡོང་ཐབས་ཆེད་སྒོ་གང་ས་ནས་འབད་བརྩོན་གནང་རོགས་ཞེས་རེ་སྐུལ་འདི་ལྟར་གནང་སོང་། ང་ཚོ་ཚང་མས་ཀྱི་ད་ང་ཚོ་ཚང་མ་ལ་གལ་ཆེ་ཤོས་དེ་སུ་རེད་ཟེར་ན་སློབ་གྲྭ་ནང་ཡོད་སྤུ་གུ་ཚོ་དེ་ང་ཚོ་བདག་པོ་རྒྱག་དགོས་རེད། ད་དེ་ང་ཚོ་བདག་པོ་ཡག་པོ་ཞིག་རྒྱག་མ་ཐུབ་ཡིན་ན་ང་ཚོ་ལས་འགན་མ་འགྲུབ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ད་དགོངས་པ་ནང་ལ་བཞག་བྱས་ང་ཚོ་དེ་སྤུ་གུ་དེ་ཚོ་ང་ཚོ་ད་ག་རེ་ཡིན་ནའི་ཡག་པོ་ཞིག་ང་ཚོ་ལྟ་རྟོག་བྱེད་ཐུབ། སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས་ཀྱིས་ད་རེས་དམིགས་བསལ་འགན་འཛིན་ཚོགས་འདུ་འདི་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ཡིན་ན་ཉེ་ཆར་རང་ང་ཚོ་གི་གཞི་རིམ་འོག་མ་ལྔ་དང་གཞི་རིམ་བར་མ་ལྔ་འདུག་རྩིས་ལེན་དུས་ག་ལ་སློབ་གྲྭ་མང་པོའི་ནང་ལོགས་ལ་ཨ་ནི་འགན་འཛིན་གསར་པ་བསྐོ་བཞག་བྱས་བཞག་པ་དང་། ད་ག་ནང་བཞིན་ཁ་ཤས་ལ་ཡང་ས་གནས་གསར་པ་འཁེལ་བསྡད་པ་དང་། དེ་འདྲ་ཡིན་དུས་འཛིན་སྐྱོང་གིས་ནི་ང་ཚོ་མ་ཟེར་ན་ལམ་སྟོན་བྱེད་ཡ་དང་། ད་ག་ནང་བཞིན་ཅིག་འགྲོ་སྟངས་འགྲོ་ལུགས་དེ་ཚོ་སྤྲད་ཡིན་རྒྱུས་ལོན་བྱེད་ཡ་དང་། དེ་འདྲའི་ཐོག་ནས་ང་ཚོ་ཚོགས་འདུ་བསྐོངས་པ་ཅིག་རེད་ཟེར་འདི་ཞུ་ཡ་ཡིན། ཚོགས་བཅར་བ་མོན་གྷོ་གཞིས་གྲོང་དྲུག་པའི་ཉིན་སློབ་ཀྱི་དགེ་ཆེ་ནོར་བུ་ཉི་མ་ལགས་ཀྱིས་སློབ་གྲྭ་རྩིས་ལེན་པའི་རྗེས་ཀྱི་གདོང་ལེན་བྱེད་དགོས་པའི་དོན་གནད་སྐོར་གསུངས་དོན་ལ། ང་ཚོ་གདོང་ལེན་བྱེད་དགོས་གཙོ་བོ་ག་ལ་ད་ལྟ་བར་དུ་རྒྱ་གར་གྱི་ད་ཅིག་ཤེས་ཡོན་སྲིད་བྱུས་དེའི་འོག་ནས་ཨ་ནི་དེ་ད་ཅིག་སློབ་གྲྭ་འགྲོ་བསྡད་རེད། ང་ཚོའི་ཤེས་ཡོན་སྲིད་བྱུས་དེ་ད་གཏན་འབེབས་ཟིན་པ་དེ་ཡིན་ན་ཡང་ད་ལྟ་བར་དུ་CST སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་ལག་བསྟར་བྱེད་ཐུབ་ཡོད་མ་རེད་པ། ད་ང་ཚོའི་གི་གལ་ཆེ་ཤོས་ག་རེ་ལབ་ན་ད་ལྟ་བར་དུ་ད་འཛིན་གྲྭ་དང་པོ་ནས་ཅིག་དབྱིན་ཇི་བསླབ་བསྡད་པ་དེ་ཚོ་ལ་བོད་ཡིག་བསླབ་བྱས་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་དེ་སྒང་ལ་ཤུགས་རྒྱག་རེད་བསམ་གྱི་འདུག། སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། བོད་སློབ་འཛིན་ཚོགས་ཁྱབ་ཁོངས་འཛིན་རིམ་12ཡོད་པའི་སློབ་གྲྭ་དགུ་དང་འཛིན་རིམ་10པ་ཡོད་པའི་སློབ་གྲྭ་ལྔ་མ་གཏོགས་དེ་མིན་ཆ་ཚང་རྩིས་ལེན་ཟིན་ཡོད་པ་དང་། ད་རེས་ཚོགས་འདུ་འདིའི་ནང་རྩིས་ལེན་ཟིན་པའི་སློབ་གྲྭ་13གྱི་དགེ་ཆེ་དང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་བརྒྱད་ཀྱི་དགེ་ཆེ་བཅས་ཁྱོན་ཚོགས་བཅར་བ་21ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ཤེས་རབ་དགའ་ཚལ་སློབ་གླིང་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་ཞི་བདེ་ལྷིང་འཇགས་རང་འཇགས་གནས་ཐུབ་ཀྱི་རེ་བ་ཡོད་ཅེས་བརྗོད་འདུག། ཉེ་ཆར་རྒྱ་གར་དམག་དཔུང་ཚོ་ནས་ཁྲི་72ཅན་གྱི་ཊེང་ཞེས་པའི་ཁྲབ་ལྡན་མཐའ་འཁོར་100ཙམ་ལ་དྭགས་ནང་གི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་འགྲེམས་འཇོག་མཛད་རྗེས། སྤྱི་ཟླ་བདུན་པ་གི་ཚེས་22ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་བརྒྱུད་ནས། རྒྱ་ནག་གཞུང་ཕྱོགས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་ཐད་ནི་རྒྱུན་དུ་ནས་བརྟན་པོ་ཡིན་པས། རྒྱ་གར་ཕྱོགས་ནས་མུ་མཐུད་དུ་ས་མཚམས་ཀྱི་རྩོད་གཞི་སྐོར་ལ་ཞི་བདེ་གི་གྲོས་མོལ་བརྒྱུད་ནས་སེལ་ཐབས་དགོས་པ་རེད་ཅེས་བརྗོད་འདུག། འདས་པའི་ལོ་ཤས་ནང་པེ་ཅིན་ཕྱོགས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་དམག་དོན་གྱི་ལས་ཀ་རྒྱ་ཆེར་གཏོང་བའི་གནད་དོན་འོག་རྒྱ་གར་གཞུང་ནས་སེམས་འཚབ་བྱེད་དགོས་པ་བཟོས་ཡོད་པ་རེད། ཡང་ཁ་སྔོན་༸གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་སྐབས་ས་གནས་མི་མང་ནས་ཕེབས་བསུ་གཟབ་རྒྱས་ཞུས་སྐོར་བློ་བཟང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་སྤྱི་ཟླ་བདུན་པའི་ཚེས་20ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མི་རིའི་མངའ་སྡེའི་ལ་དྭགས་སུ་ཞབས་སོར་བདེ་བར་ངང་འཁོད་གནང་མཛད་ཡོད་པ་དང་། ༸གོང་ས་མཆོག་གནམ་ཐང་དུ་ཞབས་སོར་འཁོད་གནང་མཛད་པའི་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་དང་། གླེ་མངའ་ཁུལ་གྱི་མངའ་སྡེའི་གྲོས་ཚོགས་འཐུས་མི་ཇོ་ར་ངག་དབང་རིག་འཛིན་ལགས་དང་། དེ་བཞིན་ལ་དྭགས་ནང་པ་དང་ཁ་ཆེ་ཆོས་ལུགས་ཀྱི་འགོ་ཁྲིད། བོད་མིའི་གཞིས་ཆགས་ཀྱི་འབྲེལ་ཡོད་འགན་འཛིན་བཅས་ཀྱི་གནད་ཡོད་མི་སྣ་ཁག་དང་ས་གནས་མི་མང་དང་བོད་མི། ཕྱི་རྒྱལ་མི་མང་སོགས་ཀྱི་མི་མང་སྟོང་ཕྲག་བརྒལ་བ་ཕེབས་ལམ་གཡས་གཡོན་དུ་བདུག་སྤོས་དང་མེ་ཏོག་དཀར་གཙང་གི་མཇལ་དར་འཁུར་བ་སོགས་ཀྱི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་ཕོ་བྲང་ཞི་བའི་ཚལ་དུ་ཞབས་སོར་འཁོད་མཚམས་སུ་མཎྜལ་རྟེན་གསུམ་འབུལ་བ་སོགས་ཀྱི་ཁུལ་དེའི་མི་མང་ཚོ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེ་ལ་ཕེབས་པ་ལ་དགའ་བསུ་བླ་ན་མེད་པ་ཞུས་ཡོད་པའི་གནས་ཚུལ་ཐོན་གི། བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལྡི་ལི་ལ་ཕ་མ་བྱིས་པ་གི་བློ་རྩ་གི་ཟབ་སྦྱོང་ཞིག་གནང་བ་གི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་མ་ཅང་ཏི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ་སློབ་ཕྲུག་གི་ཕ་མ་རྣམས་ལ་ཉིན་གཉིས་རིང་དུ་བྱིས་པའི་དཔེ་ལྟ་ཀློག་འདོན་གྱི་ཐབས་ལམ་དང་ཤེས་ཡོན་གྱི་གོ་རྟོགས་ཡར་རྒྱས་སུ་གཏོང་བའི་ཕ་མའི་ལས་འགན་སྐོར་གྱི་ཟབ་སྦྱོང་ཞིག་ཚོགས་ཡོད་པ། སྤྱི་ཟླ་བདུན་པའི་ཚེས་25་དང་26་ཉིན་གཉིས་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་མ་ཅང་ཏི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་རྒྱ་ཐེ་ལས་ཁུངས་ཀྱི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ་སློབ་ཕྲུག་གི་ཕ་མ་རྣམས་ལ་བྱིས་པའི་དཔེ་ལྟ་ཀློག་འདོན་གྱི་ཐབས་ལམ་དང་ཤེས་ཡོན་གྱི་གོ་རྟོགས་ཡར་རྒྱས་སུ་གཏོང་བའི་ཕ་མའི་ལས་འགན་སྐོར་གྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ད་ཐེངས་ཀྱི་ཟབ་སྦྱོང་འདིར་མ་ཅང་ཏི་ལི་བསམ་ཡས་གླིང་དང་བོ་དྷི་བི་ཡ་ལ་སོགས་པའི་ལྡི་ལི་ཁུལ་གྱི་སློབ་ཕྲུག་དག་གི་ཕ་མ་དང་སློབ་གྲྭའི་དགེ་རྒན་དམངས་ཚོགས་ཀྱི་མི་གྲངས་100་ཐམ་པ་ལྷག་མཉམ་ཞུགས་གནང་སྟེ། ཟབ་ཁྲིད་ཀྱི་ནང་དོན་ལ་བསམ་གཞིགས་གནང་བ་དང་། དེ་ནས་སློབ་ཕྲུག་གི་ཕ་མ་རྣམས་ཀྱི་བསམ་ཚུལ་དང་། སྤྱི་ཚོགས་ནང་གི་ཕ་མའི་ལག་ལེན་ཁྲོད་ཀྱི་ཉམས་མྱོང་སོགས་སྦྱོང་བརྡར་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཙན་བྱོལ་བོད་མིའི་སློབ་ཕྲུག་དང་བྱིས་པ་དག་གི་ཤེས་ཡོན་གྱི་གོ་རྟོགས་ཡར་རྒྱས་དང་། དཔེ་དེབ་ཀློག་འདོན་གྱི་ཐབས་ལམ་སྐོར་གྱི་ཕ་མའི་ལས་འགན་གྱི་ཐོག་ཏུ་ཟབ་སྦྱོང་འདི་འདྲ་ཞིག་གནང་དགོས་པའི་དམིགས་ཡུལ་གྱི་ཐད་ལ་ཟབ་སྦྱོང་འཆད་ཁྲིད་གནང་མཁན་སྐུ་ཞབས་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་དོན་དུ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་བྱིས་པའི་དཔེ་དེབ་ཀློག་འདོན་གྱི་ལས་གཞི་རྒྱ་ཆེན་པོ་ཞིག་ཡོད་པའི་ཁོངས་སུ་བྱིས་པའི་སྒྲུང་དེབ་མང་བོ་ཞིག་གསར་རྩོམ་དང་། ལྷག་པར་དུ་དཔེ་མཛོད་ཀྱི་དགེ་རྒན་དང་དམའ་རིམ་འཛིན་གྲྭའི་སྐད་ཡིག་དགེ་རྒན་བཅས་ལ་བྱིས་པའི་ཀློག་རྩལ་གྱི་ཟབ་སྦྱོང་མང་བོ་ཞིག་སྤྲོད་བཞིན་ཡོད་པ་དང་། དེའི་ནང་གི་ཆ་ཤས་གལ་ཆེ་ཤོས་གཅིག་ནི། སློབ་ཕྲུག་གི་ཕ་མ་རྣམས་ཀྱིས་བྱིས་པའི་ཀློག་རྩལ་ལ་དོ་སྣང་དང་། དམིགས་བསལ་དུ་བྱིས་པའི་དཔེ་དེབ་ཀློག་འདོན་ལ་དགའ་བོ་བྱེད་དུ་འཇུག་པའི་ཐབས་ལམ་ལ་འགན་གཙོ་བོ་འཁུར་དགོས་པར་ཆགས་ཀྱི་འདུག་པས། རྒྱ་གར་ནང་ལོགས་ཀྱི་གཞིས་ཆགས་ཚང་མ་ལ་ཕ་མའི་ཟབ་སྦྱོང་གི་ལས་འགུལ་འདི་ཤེས་རིག་ལས་ཁུངས་ཀྱི་ངོས་ནས་གཞི་རྒྱ་ཆེན་པོའི་སྒོ་ནས་སྤེལ་དང་སྤེལ་བཞིན་ཡོད་པ་སོགས་གསུངས་ཏེ། སྤུ་གུ་ལ་དམིགས་བསལ་གྱི་ཀློག་རྩལ་ཆུང་ཆུང་སྐབས་དུ་ཀློག་རྩལ་གྱི་ད་གོམས་གཤིས། ཀློག་ཡི་གོམས་གཤིས་ལས་དེབ་ལ་དགའ་བོ་བཟོས་ཏེ། ཕ་མ་ཆགས་ཀྱི་འདུག་ད་ཕ་མ་ལ་ད་འདུག་བྱས་ནས་ཟབ་སྦྱོང་ཅིག་མེད་ན་འགྲིག་གི་མི་འདུག་ཟེར་བ། དེ་བཞིན་དུ་ད་ཐེངས་ཀྱི་ཟབ་སྦྱོང་འདིའི་ནང་དུ་བརྗོད་གཞི་གཙོ་བོ་གཅིག་ནི་ཕྲུ་གུ་ཆུང་ཆུང་དེ་ལོ་1་ནས་ལོ་6་གི་བར་དུ་ཕ་མས་ཕྲུ་གུ་གསོ་སྐྱོང་དེ་གནད་འགག་དང་གལ་ཆེ་བ་ག་ཚོད་ཡིན་མིན་དང་། སྐབས་དེར་ཕ་མས་ཕྲུ་གུ་གསོ་སྐྱོང་ལ་འཐུས་ཤོར་བཏང་བ་ཡིན་ན། ཕྲུ་གུ་དེ་ལ་མི་ཚེའི་ནང་གནོད་སྐྱོན་ག་ཚོད་འབྱུང་གི་ཡོད་མེད་དང་། གལ་ཏེ་ཕ་མས་འཐུས་ཤོར་མ་བཏང་བ་ཡིན་ན། ཕྲུ་གུ་དེ་ལ་དགེ་མཚན་ག་རེ་འབྱུང་གི་ཡོད་མེད་ལ་སོགས་ཟབ་ཁྲིད་གནང་ཡོད་པ་རེད། དེ་ཡང་བརྗོད་གཞི་གཉིས་པ་ནི་ཕྲུ་གུ་གསོ་སྐྱོང་གི་ནང་དུ་གལ་ཆེ་བ་གཅིག་ནི་ཕྲུ་གུ་ཆུང་ཆུང་ཚོ་ལ་སྐད་ཡིག་གི་འཚོ་བཅུད་སྤྲད་དེ་ཀླད་པའི་འཚར་ལོངས་དང་སེམས་ཀྱི་ཚོར་བ་ལ་ཕན་པ་སྒྲུབ་པ་དང་། ཕ་མས་ཕྲུ་གུ་ཆུང་ཆུང་གི་སྐད་ནས་སྐད་ཆ་མང་པོ་དང་སྒྲུང་གཏམ་མང་བོ་བཤད་དེ་དཔེ་དེབ་ཀློག་འདོན་བྱེད་པར་དགའ་བོ་བྱེད་དུ་འཇུག་རྒྱུ་དེ་ད་ཐེངས་ཀྱི་ཟབ་སྦྱོང་གི་བརྗོད་གཞི་གཙོ་བོ་ཡིན་པ་སོགས་གསུངས་བྱུང་། གཤམ་ནས་འདི་གའི་གསར་འགོད་པས་ཚོགས་ཞུགས་པ་མི་སྣ་ཁ་ཤས་ལ་ཁོང་ཚོའི་མྱོང་ཚོར་སྐོར་བཅར་འདྲི་ཞུ་རྒྱུ་ཡིན། སི་ཊོ་རི་ཊེ་ལིང་དེ་ནས་རི་ཌིང་ལབ་ནས་གསུངས་སོང་། ད་སྐད་ཆ་བཤད་དེ་བྱས། ཨ་ནི་སྒྲུང་བཤད། མཐའ་མ་དེ་ལ་ཨ་ནི་དེབ་ཀློག་ཡ་དེ། དེ་ཚོ་གསུམ་དཔེ་གལ་ཆེན་པོ་རེད་གསུངས། ཡིན་ནའི་ད་ལན་དེ་ལ་དམིགས་བསལ་ཨ་ནི་གཅིག་སྤུ་གུའི་གི་དངོས་གནས་ཀླད་པའི་ཐོག་ལ་ཨ་ནི་སྤུ་གུ་གི་ཨ་ནི་གཞི་རྩ་ལ་བཞག་ནས་ཨ་ནི་ཕ་མ་གི་སློབ་སྟོན་བྱེད་ཡ་དང་། ཨ་ནི་སྤུ་གུའི་མཉམ་དུ་ལ་ཨ་ནི་ཕ་མ་དུས་རྒྱུན་ནས་ཨ་ནི་འབྲེལ་བ་བྱེད་ཡ་དང་། ཨ་ནི་སྤུ་གུའི་མཉམ་དུ་ལ་ག་ཚོད་སྐད་ཆ་བཤད་ཐུབ་པ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་ལྷོ་ཕྱོགས་བོད་མི་གི་གཞིས་ཆགས་ཤིག་གི་ནང་འཛུལ་ཞུགས་ཆོག་མཆན་མེད་པའི་རྒྱ་མི་གསར་འགོད་པ་གཉིས་ན་ནིང་བཀའ་སྤྱི་གཉིས་ཀྱི་སྔོན་འགྲོ་གི་འོས་བསྡུ་ལས་མཚམས་སུ་སོང་ཡོད་འདུག་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་ཤེས་རྟོགས་བྱུང་བ་ལྟར་ན། ན་ནིང་སྤྱི་ལོ་2015་ལོའི་ཟླ་8་པ་གི་བདུན་ཕྲག་གཉིས་པ་ཙམ་ཞིག་གི་ནང་རྒྱ་མི་སྐྱེས་པ་ཞིག་དང་བུད་མེད་ཞིག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ལུགས་བསམ་བསམ་གྲུབ་གླིང་གཞིས་ལས་ཁུངས་དུ་སླེབས་ཡོད་ཅིང་། ཁོང་རྣམ་གཉིས་དེ་ལ་ཡོང་དོན་སོགས་བཅར་འདྲི་ཞུས་དུས། ཁོང་རྣམ་གཉིས་མུམ་བྷའི་གི་ཤིན་ཧྭ་ས་ཁོངས་ཀྱི་གསར་འགོད་པ་ཡིན་པ་དང་། གཞིས་ཆགས་ནང་འཛུལ་ཞུགས་ཆོག་པའི་ཆོག་མཆན་མེད་པར་འགྲེལ་བརྗོད་གནང་ཡོད་ཅིང་། རྗེས་སུ་གང་དུ་སོང་ཡོད་མེད་ཤེས་རྟོགས་མེད་པ་རེད། ཉེ་ཆར་རྒྱ་གར་བརྒྱུད་ལམ་ཁག་ཏུ་རྒྱ་མི་གི་གསར་འགོད་པ་གསུམ་ལྷོ་ཕྱོགས་བོད་མི་གི་གཞིས་ཆགས་ཁག་ཏུ་སོ་ཉུལ་བྱས་པའི་དོགས་པ་བཞེས་ནས། རྒྱ་གར་གཞུང་ནས་ཁོ་ཚོ་ཐོངས་མཆན་བི་ཟ་དུས་འགྱངས་མ་གནང་བ་གི་གནས་ཚུལ་ཐོན་པ་རེད། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བ་གི་རྩོམ་སྒྲིག་པ་གི་གཞས་ཆེན་ཞེས་པ་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་ཙམ་བཞག་གི་ཡིན། རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།